ད་ལོ་སི་སློབ་ཟུར་རྒན་གཞོན་བར་གསུམ་ཚང་མ་ལ་དུས་གསུམ་བདེ་ལེགས་ཞེས་ཞུ་ཡས་ཡིན། ཨ་ནི་གཙོ་བོ་ད་ཁ་སང་ནས་ང་ཚོས་གསལ་བསྒྲགས་ཕུལ་ཚར་བ་ཡིན། ཡིག་ཐོག་ཐོག་ནས། ད་དེ་ལས་ང་ཚོ་བརྙན་ཐུང་བརྒྱུད་ནས་ནི་གསལ་བསྒྲགས་ཅིག་ཕུལ་ན་བསམ་སོང་བ། གཙོ་བོ་ཨ་ནི་ད་ང་ཚོ་དེ་ལས་བརྟན་བཞུགས་ལ་མར་ཕེབས་མཁན་ཚང་མ། རྒྱ་གར་དང་ཨ་ནི་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནས་མར་ཕེབས་མཁན་ཚང་མ་ལ་ག་རེ་ཞུ་འདོད་བྱུང་ཞུ་བ་ཡིན་ན། ཨ་ནི་མར་ཕེབས་མཁན་དེ་གས་ལ་ང་ཚོའི་གི་ཡིག་ཆ། ཨ་ནི་པཱ་སི་པོར་ཊི། ཨ་ནི་ང་ཚོ་བི་ཛ། ཨ་ནི་པར། ཨ་ནི་དེ་བཞིན་དུ་ཕོམ་ཤོག་དེ་བརྒྱངས་བྱས། ཨ་ནི་མར་ང་ཚོ་མ་གིའི་རྒྱ་གར་ལ་འབྲེལ་མཐུད་པ་བསྟན་འཛིན་ཚེ་རིང་ལགས་ཁོ་རང་གིས་དེ་གའི་ཐོག་ལ་ཡིག་ཆ་དེ་གའི་ཐོག་ལ་ཨ་ནི་ཁོ་རང་གིས་འགན་ལེན་ནས་ཞུ་ཡོད་རེད། ཨ་ནི་འདི་བཏང་ས་དེ་ཨ་ནི་ཁོ་རང་གིས་ཝ་ཊི་སེབ་དང་ཨི་མེལ་གྱི་བརྒྱུད་ནས་ཁོ་རང་ལ་ཁ་ཐུག་ཐད་ཀར་འབྲེལ་བ་གནང་རོགས་གནང་། རྒྱ་གར་བཞུགས་མཁན་དེ་གས་ཨ་ནི་ཨ་དྷར་ཀར་དང་ཨ་ནི་པར་དེ་གས་ཚང་མ་ཨ་ནི་བསྟན་འཛིན་ཚེ་རིང་ལ་ཁ་ཐུག་འབྲེལ་བ་གནང་རོགས་གནང་ཞེས་ཞུ་ཡས་ཡིན། ཁ་སང་ང་ཚོས་ག་རེ་གསལ་བསྒྲགས་ཕུལ་ཡོད་ཟེར་ན། ང་ཚོ་ནང་མི་དེ་གའི་སྐོར་ལ་རེད། ནང་མི་དེ་ག་ལ་ང་ཚོས་མཇལ་ཁ་བྱེད་ཐབས་ཤེས་བྱེད་ཐུབ་ས་མ་རེད་ཟེར་ནས་ཁ་སང་ང་ཚོས་ཀྱི་ཡིག་ཐོག་ཐོག་ལ་ཁ་སང་གསལ་བསྒྲགས་ཕུལ་ཡོད་པ་རེད། ཡིན་ན་དེ་ལས་ད་ང་ཚོ་བསྟན་འཛིན་རྒྱལ་མཚན་ལགས་དང་བསོད་ནམས་དོན་ལྡན། ཨ་ནི་ཁོ་རང་གཉིས་ཀྱིས་ང་ཚོ་མ་གི་ལ་ག་རེ་གསུང་གི་འདུག་ཞུ་བ་ཡིན་ན། ཨ་ནི་དེ་ལས་ང་ཚོ་ནང་མི་དེ་ག་ལས་ང་ཚོས་ཀྱི་ཨ་ནི་མཇལ་ཁ་བྱེད་ཐབས་ཤེས་བྱེད་ཀྱི་ཡིན་ཟེར་ནས་གསུང་གི་འདུག་དེའི་མཉམ་དུ་ལ་ནང་མི་དེ་གའི་ཨ་ནི་ཡིག་ཆ་པཱ་སི་པོར་ཊི་ཡིན་ནའི་རེད། ཨ་ནི་བི་ཛ་གི་པར་དང་ཨ་ནི་ཕོམ་ཤོག་བྱས་པར། འདི་ག་ཚང་མ་ཨ་ནི་མ་གིའི་བསྟན་འཛིན་ཚེ་དབྱངས་ལགས་ལ་ཁ་ཐུག་འབྲེལ་བ་གནང་རོགས་གནང་ཞེས་བྱས། འདི་ག་ཚང་མ་ད་གིན་ངས་ཞུས་པ་ནང་བཞིན་བྱས་ཝ་ཊི་སེབ་དང་ཨི་མེལ་བརྒྱུད་ནས་བཏང་རོགས་གནང་ཞེས་ནས་ཞུ་ཡས་ཡིན། ཨ་ནི་གཉིས་པ་དེ་ལ་ག་རེ་ཞུ་ཡས་ཡིན་ཟེར་ན། ད་ང་ཚོའི་གི་ཞལ་འདེབས་ཞུ་བ། ཞལ་འདེབས་དེ་ཁ་སང་ང་ཚོས་ཀྱི་ད་མང་ཆེ་གིས་གནང་ད་གནང་ཚར་བ་རེད། དེ་ཡིན་ནའི་ད་དེ་ལས་སྤྱི་ཟླ་བདུན་པའི་ཏ་རིག་31་བར་དུ་ལ་ནི་ང་ཚོས་གནང་ཚར་བ་གནང་རོགས་གནང་བྱས་ནས། ད་ཡང་ག་རེ་ཟེར་ན་ང་ཚོ་ཡང་དེ་གས་གང་མགྱོགས་མགྱོགས་ཅིག་གནང་བ་ཡིན་ན་ང་ཚོ་ཡང་འཆར་གཞི་བཀོད་ཡས་ལ་ཡང་ཏོག་ཙམ་ཅིག་དགེ་མཚན་ཆེན་པོ་ཡོང་གི་རེད་བསམ་གྱི་འདུག་དེ་བྱས་ནས་སྤྱི་ཟླ་བདུན་པའི་ཏ་རིག་31་བར་དུ་ལ་ནི་ཚང་མས་ཀྱིས་ནི་ཞལ་འདེབས་རེ་གནང་ཚར་བ་གནང་རོགས་གནང་བྱས་ནས་ཞུ་ཡས་ཡིན། གསུམ་པ་དེ་ལ་ག་རེ་ཞུ་ཡས་ཡིན་ཟེར་ན། ད་ང་ཚོ་ཚོགས་པ་གསུམ་བོད་ཀྱི་བུད་མེད་ལྷན་ཚོགས། ལྷ་ས་མཐུན་གྲོགས་རྫོང་གི་རྫོང་ཁག་བརྒྱད་ཀྱི་བྱས། ཨ་ནི་ད་ལོ་སློབ་ཟུར་ང་རང་ཚོ་མཉམ་རུབ་ཀྱིས་བྱས་ནས་ཨ་ནི་སྙན་ངག་ཅིག་ཨ་ནི་སྙན་ངག་རྩོམ་ཅིག་ཨ་ནི་གོ་སྒྲིག་ཞུས་ཡོད་རེད། ཨ་ནི་དེ་ཚོགས་པ་སོ་སོ་ཁོ་རང་ཚོ་གིས་སྙན་ངག་རྩོམ་གནང་གི་རེད། ཨ་ནི་ང་རང་ཚོ་ད་ལོ་སློབ་ཟུར་ངོས་ནས་ཨ་ནི་སྙན་ངག་ད་ང་ཚོ་བོད་ཡིག་གི་སྙན་ངག་དེ་འདྲ་རྩོམ་གནང་མཁན་ཡོད་ན་ཨ་ནི་སྙན་ངག་རྩོམ་བྱས། ཨ་ནི་འདི་ང་ཚོ་ལ་སྤྱི་ཟླ་8་པའི་གི་ཟླ་གཞུག་ལ་ཨ་ནི་ང་ཚོ་ལ་ཡང་གནང་རོགས་གནང་ཞེས་ནས་ཞུ་ཡས་ཡིན། འདི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། སྙན་ངག་དེ་གོང་འཕེལ། སྙན་ངག་གོང་འཕེལ་ཆེད་དུ་རེད། འདི་ནས་སྙན་ངག་ཡག་ཤོས་དེ་རྩེ་ཕུད་དེ་ད་དཔེ་ཆ་བཞག་ཚོགས་པ་གསུམ་ནང་སྙན་ངག་ཡག་ཤོས་དེ་ཨ་ནི་བརྟན་བཞུགས་ཉིན་མོ་དེ་ལ་ཨ་ནི་གསལ་བསྒྲགས་གནང་ཡས་རེད། འདི་གཅིག་བྱས། ཨ་ནི་བཞི་པ་དེ་ལ་ཨ་ནི་ང་ཚོས་ག་རེ་ཞུ་ཡས་ཟེར་ན། ད་ང་ཚོ་ཁ་སང་གནས་ཆུང་གི་བཀའ་ལུང་ཕེབས་པ་གཞིར་བཟུང་བྱས། འདི་ནང་ལ་ང་ཚོ་གཟུངས་སྔགས་མང་པོ་ཞིག་བསགས་ཡོད་རེད། གཟུངས་སྔགས་དེ་གའི་ང་རང་ཚོ་ད་ལོ་སློབ་ཟུར་ཚང་མས་ཀྱིས་ཨ་ནི་གང་མང་མང་ཞིག་སོ་སོ་ནང་ཡིན་ནའི་སོ་སོ་གི་ད་ནང་མི་དང་ཚང་མའི་མཉམ་དུ་གང་མང་མང་ཞིག་བསགས་ཡས་ཀྱི་འབད་བརྩོན་གནང་རོགས་གནང་། འདི་ང་ཚོ་སྤྱི་ཟླ་8་པའི་ནང་ལ་ང་ཚོ་འདི་ཡ་བསྡུ་རུབ་བྱས་ཡིན། ལྔ་པ་དེ་ལ་ག་རེ་ཞུ་འདོད་བྱུང་ཞུ་བ་ཡིན་ན། ཨ་ནི་སྤྱི་ཟླ་9་པའི་གི་ཏ་རིག་15་ལ་ད་ལོ་སློབ་ཟུར་ཚང་མ་ཨ་ནི་ཕར་རྡ་རམ་ས་ལ་ལ་འབྱོར་ཐུབ་པ་གནང་རོགས་གནང་། ག་རེ་ཟེར་ན་གཙོ་བོ་དེ་ཨ་ནི་ཡང་ཏ་རིག་16་ཉིན་མོ་དེ་ལ་ང་རང་ཚོ་མི་ནས་མཇལ་ཁ་ཞིག་གོ་སྒྲིག་ཞུ་གི་ཡོད་རེད། འདི་ནང་ལ་ཡང་མཇལ་ཁ་འདི་ནང་ལ་ཡང་ང་ཚོ་དཔུང་རྟགས་དང་ཡང་ང་ཚོའི་གི་ཡིག་ཆ་འདི་ག་ཅིག་ཡག་པོ་ཅིག་ཡག་མ་བལྟ་བར་བ། འདི་བྱས་ནས་ནི་སྤྱི་ཟླ་9་པའི་གི་ཏ་རིག་15་ལ་ནི་ཚང་མ་ཕེབས་ཐུབ་པ་གནང་རོགས་གནང་ཞེས་ཞུ་ཡས་ཡིན། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་ཨ་ནི་ང་ཚོ་བརྟན་བཞུགས་ཉིན་མོ་དེ་མཇལ་ཆོག་པ་ཅིག་བཀྲ་ཤིས་བདེ་ལེགས།